ཚང་མ་ལ་ཞོགས་པ་བདེ་ལེགས། དེ་རིང་གི་གནམ་གཤིས་དེ་དེ་རིང་སྨུག་པ་དེ་ཉུང་བ་འདུག་ཚང་མ་ལ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ང་རང་རོགས་པ་སླེབས་སོང་། མཉམ་དུ་འགྲོ་ཡ་ཡིན། ང་ཚོ་ངས་དེ་རིང་རྩམ་ཇ་འཐུང་ག་འགྲོ་ཡ་ཡིན། གོམ་པ་རྒྱག་ནས། ཨོ་ཀེམ་གསུམ་པ་སླེབས་སོང་ང་ཚོ། འོ་ཡ། མེ་ཏོག་རྐུ་མ་རྒྱག་གི་འདུག་མེ་ཏོག་རྐུ་མ་སླེབས་སོང་། རྩེད་མོ་རྩེ་ཡིན། ད་ན་ད་མཆོད་པ་ཕུལ་ཡོད་ལ་མེ་ཏོག་དེ་ཁོས་དེ་ནས་བརྐོས་སོང་དེ་རིང་། ཡ་ད་དེ་ལ་རོགས་པ་ཅིག་ཡོད་རེད། འོ་དེ་ལེན་ག་སླེབས་ཡིན་ང་ཚོ། འོ་ཡ་ད་རྒྱུག་ཤར་ལོན་འགྲོ་ཡ་རེད། རྩམ་ཇ། རྩམ་ཇ་ལབ་ན་འདི་འདྲའི་ཅིག་རེད། རྩམ་ཇ་རྗེས་ལ་ང་ཚོ་ཇ་ཆུང་ཆུང་ཞིག་བཏུང་ཡིན་ཏེ། ཝའོ། ཇ་འདི་འདྲ་ལྟར་ཆེ་ཏོག་ཏོ་ད་ཚེ་རྒྱའོ། ཆུང་ཆུང་ཞིག་པ་ཞིག་ཡོད་མ་རེད། ད་ང་ཚོ་ནང་ལོག་བསྡད་ཡོད། ད་ཁོ་རང་གཉིས་སིག་རེཊ་བཤད་དེ་ད་ཅི་འདྲི་མི་འདྲི་རང་བཤད་དེ་ཡོད་དེ། ད་ད་ནི་མངར་མོ་ཟ་ཡི་མེད་ལ་ཇ་མངར་མོ་བཏུང་གི་མེད་ལ་ཟེར། ཡིན་ནའི་ཅི་ནི་ག་ཅིག་བིས་ཀིཊ་དེ་རྒྱག་རྩིས་ཟ་ཡི་དེ། ད་དུ་བཏུང་གི་ད་པ་ཀུན་ད་ད་བཞག་དེ། ད་དེ་རིང་རོགས་པ་དེ་ག་ཅིག་ཡིན་ཅེ་བུ་མོ་བརྗོད་རོགས་དེ་ཁ་ལག་ཟ་ག་ཁྲིད་ཡིན། ད་ནང་ལོག་དེ་ཡོད་ང་རང་གཅིག་པུ་གཞན་པ་ཚང་མ་ཁོང་ཚོ་ཚང་མ་ལས་ཀ་ཡོད་རེད། དེ་རིང་ངས་ཀེམ་བཅུ་པ་ཞིག་སྟོན་དགོས་བསམ། ཀེམ་བཅུ་པ་ལང་ཀ་དང་ཀེམ་བཅུ་པ་གི་ད་ནི་ཁྱུག་ཞིག་སྟོན་དགོས་ར། དེ་ནི་མར་འགྲོ་ན་DTR སྨན་ཁང་རེད། དེ་ནི་མར་འགྲོ་ན་ཀེམ་བཅུ་པ་རེད། དེ་ནི་མར་ཁ་ཐུག་འགྲོ་ར། དེ་ནི་ཊར་ནིང་པོ་ཡིན་ཊི་ཅིག་སླེབས་རེད། དེ་ནས་ཕར་དེ་ཀེམ་བཅུ་པ་དེ། དེ་ཊར་ནིང་དེ་ནས་ནི་མར་འགྲོ། ཀེམ་བཅུ་པ་སླེབས་རེད། Let's go. དེ། ཀེམ་བཅུ་པ་སླེབས་སོང་། ཀེམ་བཅུ་པ་འདིར་ད་ང་ཚོ་ཅིག་ཛུམ་ཨའུཊ་བྱེད་ར། དེ། ནང་འབྱོར་སོང་། ཨ་ནི་ཐུགས་རྗེ་གནང་།